རིམ་གྱིས་འཇུག་ཅིང་བག་གིས་གཞལ་བའི་རིགས་ལམ་ཞིག། སྤོབས་པའི་ཁྱོགས་ལ་བློ་རྒྱས་ཆེན་པོའི་དཔྱད་སྟོབས་ཤིག། ལོ་ཟླའི་རིས་སུ་བཅད་ན་ཡང་། བརྗེད་དུ་མ་གྱུར་བའི་མི་རབས་འདི། ཀུན་གྱི་སེམས་པའི་གཏིང་རིང་ན་བཅར། ལོ་རྒྱུས་ཀྱི་གཞུང་རྒྱུན་རིང་དུ་གྱེས་པའི་སྐབས། ག་ལེར་སོས་དལ་མེད་པའི་མི་རབས་འདིས། ཡིད་ཀྱི་རྟོ་ཐག་སྒྱུ་རྩལ་གྱི་ལྟེམ་འཕུར་ལ་གཏན་དུ་བརྒྱུས་པས། ང་ཚོ་ཅི་འདྲའི་སེམས་ཐག་ཉེ་ཨང་། མི་བུ་དེ་དག་ནི་དུས་རབས་དེ་དང་ལོ་རབས་དེའི་འཁོར་ལམ་ནས་གསལ་ལ་དྭངས་པའི་གཞི་མི་ཞིག་ཡིན་པའི་གསེར་མའི་ལམ་བུ་ཞིག་བཏོད་ཡོད། ས་ལ་བསྐྲུན་པའི་རྩིས་སྐུད་ཅིག་ཡིན་པའི་ཐོར་དུ་མེད་པའི་གོང་བུ་ཞིག་སྦྲེལ་ཡོད། མི་རབས་དེའི་བློ་ལ་སྤུ་གྲི་འགོས་པའི་ཤེས་རབ་ཀྱི་དབལ་ཆགས་ཡོད། རྩལ་བརྒྱ་སྤྲུགས་པའི་ཡེ་ཤེས་ཕྲ་མོ་དབང་དུ་བསྡུས། མི་རབས་དེའི་འབད་ལ་བང་ཁ་བསྣན་པའི་བརྩོན་འགྲུས་ཀྱི་མཐའ་ལོན་ཡོད་པས། བློ་ཕྱོགས་ཡངས་པའི་ཤེས་རབ་ཅིག་མཛོད་དུ་བལྟམས། སྒྲ་སྙན་བཟོ་བཞིན་པའི་བོད་ཀྱི་གསར་སྐྱེས་གཞོན་ནུ་འདི་དག་ནི་མདོ་སྨད་བླ་བྲང་གི་ས་ཁུལ་ནས་ཡིན་ཞིང་། སྒྲ་སྙན་བཟོ་མཁན་འདི་དག་གིས་སོ་སོ་རང་ཉིད་ཀྱི་དགའ་བ་དང་མོས་པར་བརྟེན་ནས། སྟོད་མངའ་རིས་ནས་དར་བའི་བོད་ཀྱི་སྒྲ་སྙན་གྱི་རྒྱུན་འདི་སྨད་མདོ་ཁམས་ནས་ཀྱང་དར་བར་བྱ་བ་དང་སྤེལ་བར་བྱ་བ། སྐྱོང་བར་བྱ་བའི་འཕྲིན་ལས་འདིའི་ཡན་ལག་གི་ཆ་ཙམ་འཛིན་ཆེད། འབད་པ་ལྷོད་མེད་ཀྱིས་མེས་པོའི་བློ་གྲོས་དང་རྩལ་དུ་བཏོན་པའི་སྒྱུ་རྩལ་འཚོལ་སྙེག་གི་རྒྱུར་གྱུར་བའི་རོལ་ཆ་འདི་ལ་དཔེ་ལེན་པ་དང་ལད་མོ་བྱེད་པ་སོགས་ཐབས་སྣ་ཚོགས་ཀྱི་སྒོ་ནས་འདས་པའི་ཕྱག་སྲོལ་ལ་རྒྱུན་སྐྱོང་མུས་འདུག། དེ་ལ་ཡང་རྒྱུ་མཚན་ཡོད་དེ། བླ་བྲང་དགོན་པའི་མདོ་དར་ཚོགས་པ་ལ་སྔ་མོ་ནས་སྒྲ་སྙན་ཞེས་པའི་རོལ་ཆ་འདི་དར་ཁྱབ་བྱུང་ཡོད་ལ། རིག་གསར་གྱི་སྐབས་དང་འབྲེལ་ནས་གྲྭ་ས་ནས་སྐྱ་སར་ཐོན་པའི་སྒྲ་སྙན་རོལ་ཆ་ལ་བྱང་ཆ་དོད་པའི་སྔོན་རབས་ཀྱི་རྡུང་ལེན་པ་སྐུ་ཞབས་འཇིགས་མེད་ཚང་ལྟ་བུ་ལ་བརྟེན་ནས། མཐོ་རིམ་ཆོས་ལུགས་ཀྱི་རོལ་ཆ་ནས་དམའ་རིམ་འབངས་མི་སེར་གྱི་རོལ་ཆར་གྱུར་ཡོད་པར་མ་ཟད། བླ་བྲང་ཞེས་པའི་དགོན་དང་ལྷ་སྡེ་གཞི་གཅིག་ཏུ་འདྲེས་པའི་ཡུལ་གྲུ་འདི་ཉིད་མི་རབས་ནས་མི་རབས་སུ་སྒྲ་སྙན་གྱི་བག་ཆགས་ཤིན་ཏུ་མཐུག་པའི་ཡུལ་ཕྱོགས་ཤིག་ཏུ་གྱུར། ཁོང་ཞལ་ལས་ཡོང་ན་ད་མངའ་རིས་སྒྲ་སྙན་གི་ཁོང་ཚུར་མངའ་རིས་ནས་ཚུར་གདན་དྲངས་ཟིག། གདན་དྲངས་ནས་བླ་བྲང་དགོན་པ་ཡོང་ཟིག། བླ་བྲང་དགོན་པའི་ནང་ནས་ད་སྔ་ན་སུ་གྲོང་སྡེ་དེ་ར་མ་དར་ཟིག། བླ་མ་གྲྭ་ཚང་འདིའི་ནང་དར་ཟིག། ད་ནང་ནས་ཁིར་ག་རྡུང་ལེན་རྒྱུ་ཟིག་རེད། མགུར་སྒྲ། རྫ་ནས་ད་རྣམ་ཐར་སྒྲ་འདིའི་ནང་བཞག་ཟིག། རྡུང་ལེན་པ་མགོན་པོ་དོན་གྲུབ་སྤུན་གཉིས་ནི་སྒྲ་སྙན་རྡུང་ལེན་ལ་ཤིན་ཏུ་དགའ་ཞིང་། བླ་བྲང་དང་མདོ་སྨད་ཕྱོགས་སུ་སྙན་པ་དང་གྲགས་པའང་རྒྱས་པའི་ཨ་མདོ་སྒྲ་སྙན་གྱི་རྒྱུན་བཟུང་སྟེ་བརྩོན་པ་ཆུ་བོ་རྒྱུན་བཞིན་སྐྱོང་མུས་ཡོད། སྒྲ་སྙན་རྡུང་ལེན་གྱི་རྒྱུན་འདི་སྐྱོང་བར་བུ་སྤུན་གཉིས་ཀྱིས་སྒྲ་རྡུང་ས་དང་གཞས་གཏོང་ས་སོགས་ཟབ་སྦྱོང་གི་འཛིན་གྲྭ་འཚོགས་སའི་ཁང་མིག་དང་བཅས་པ་སྟ་གོན་བྱས་ཡོད་པར་མ་ཟད། སློབ་མའང་མང་པོ་འདུས་ཡོད། འཛིན་གྲྭའི་ཟབ་སྦྱོང་གི་དཔེ་ཁྲིད་ལས་བོད་མདོ་དབུས་ཁམས་གསུམ་ལ་འདྲིས་ཆ་ཆེ་བའི་སྒྲ་སྙན་རྡུང་ལེན་ཨ་ཁུ་པདྨ་ཞེས་པ་དེ་རེད། སྤྱིར་ཨ་མདོ་ཡུལ་ལ་མཚོན་ན། སྒྲ་སྙན་རྡུང་ལེན་ལ་འཇུག་མཁན་ཞིག་ཡིན་ཚེ། ཨ་ཁུ་པདྨ་ནི་དེ་ལ་འཇུག་པའི་སྒོ་ལྟ་བུར་གྱུར་ཡོད། བླ་བྲང་གི་ཡུལ་འདི་ལ་མཚོན་ན། སྔ་མོ་དུས་ནས་ཁེ་ཚོང་གི་འདུ་ལོང་རྒོད་པ། མི་ཚོགས་ཀྱི་འདུ་འཛི་དྲག་པ། ཚོང་ལས་ཀྱི་སྒོ་འཕར་ཡངས་པ་སོགས་སྲིད་འབྱོར་རིག་གསུམ་གྱི་བརྒྱུད་ལམ་དང་ལྟེ་བ་ཉག་གཅིག་ཏུ་གྲུབ་ཡོད། རྟེན་གཞི་དེ་ལ་འབྲེལ་ནས་ཁམས་ནས་དར་བའི་འབའ་གཞས་དང་དབུས་ནས་དར་བའི་སྟོད་གཞས། ཨ་མདོ་རང་གི་གླུ་གཞས་སོགས་ཀྱང་སྣ་འདུས་སྣ་ཚོགས་སུ་གྱུར་རྐྱེན། འདས་པའི་དུས་ཀྱི་བླ་བྲང་ནི་གླུ་གཞས་བྲོ་གར་སོགས་སྒྱུ་རྩལ་གྱི་བསྡུས་གཟུགས་ལྟ་བུ་ཞིག་ཏུ་གྲུབ་ཡོད་ཅེས་བཤད་ཀྱང་ཐལ་མི་ཆེ་བར་སྣང་། དཔེ་དེ་བཞིན་དུ་ལོ་རབས་80འི་ནང་ལ་བོད་རང་གི་སྒྱུ་རྩལ་རྩེད་མོའི་སྲོག་རྩ་དང་མ་བྲལ་བའི་སྒོ་ནས་སྒྲ་སྙན་རྡུང་ལེན་ཨ་ཁུ་པདྨ་ཞེས་པའི་བརྩམས་ཆོས་འདི་ཡང་བླ་བྲང་གི་ཡུལ་ཕྱོགས་འདི་ནས་ཀུན་གྱི་སྙན་ལམ་དུ་བྱུང་བ་ཡིན་ལ། བརྩམས་ཆོས་འདི་ནི་རྡུང་ལེན་པ་དཔལ་མགོན་ལགས་ཀྱི་ངག་གི་སྒོ་མོ་ལས་ཐོན་པའི་མི་ཡུལ་འདིའི་མཆོད་པ་ཐེངས་གཅིག་རེད་ཅེས་ཀུན་གྱིས་བསྔགས་བརྗོད་ཀྱི་མེ་ཏོག་རབ་དང་རིམ་པའང་གཏོར་མྱོང་། ད་ཨ་ཁུ་པདྨ་ཟེར་གོ་འདི་ལོ་རབས་80འི་ནང་གི་82ལོ་ད་ཡིན་ཁ་ན་འདྲ་ཟིག་ད། ད་འདི་འདིའི་དམངས་ཁྲོད་ན་ཚིག་ཏུ་ཡོད་རྒྱུ་ཟིག་རེད། ཨ་སུ་ཚིག་ར་ཧྲིལ་པའི་གླུ་ཅན་པོ་ཁམས་གསར་ཅན་པོ་མ་རེད། ཨ་སུ་རག་གླུ་ཅན་པོ་ནང་གི་ཚིག་ཟིག་རེད། དེ་ཡིས་ད་ང་རང་གི་དབྱངས་ཟིག་བརྩམས་ཡ་དེ། ཨ་ཁུ་པདྨ་གི་བརྩམས་ཆོས་ལྟ་བུ་ཡིན་ན་ད་ཆེས་ཐོག་མ་གི་སྒྲ་སྙན་རྣམ་ཐར་གི་ནང་ལས་མ་ར་བྱུང་ནོ་གི་གསུང་ད་གི་ལོ་ར་ད་ཅིག་ཨ་ཟོ་འདི་ཨ་མ་ལེ་ལྟ་བུ་ཡིན་ན་འདི་ཆོ་ག་དབྱངས་གི་ཁྱད་ཆོས་ཧ་ཅང་ཐག་ཉེ་པོ་དེ་མོ་གི་ཁྱད་ཆོས་ཡོད་གི། ད་མདོ་སྨད་གི་རྡུང་ལེན་གི་ཁྱད་ཆོས་ཆི་ཟིག་ཡོད་གི་ཟེར་ན། ཨ་ཟོ་འདི་མདོ་སྨད་གི་རྡུང་ལེན་འདི་ས་གནས་ནས་ཡིན་ན་ད་ཁིར་གི་ཅིག་དམངས་ཁྲོད་གི་གླུ་གཞས་མང་པོ་ཟིག་གཅིག་གྱུར་ཡོང་གི་དེ་དང་དེ་གི་ཉིང་ཁུ་ནས་ཡན་ལག་བརྒྱུད་ནས། ད་རྡུང་ལེན་གི་རྣམ་པ་འདི་ཡིན་ན་དེ་མོ་ཟིག་བྱུང་བྱུང་ཟིག་དེ་མོ་ཅན་གི་ད་དཔེ་འཇོག་བྱས་ན་ད་བཟོ་རྡུང་ལེན་ལྟ་བུ་ཡིན་ན་ད་ཁིར་གི་སྒྲ་སྙན་ཡིན་ན་ད་བླ་བྲང་དགོན་པ་གི་རྣམ་ཐར་འཁྲབ་རྒྱུ་གི་ཆེད་དུ་ཡིན་ན་ལྷ་ས་ནས་མ་རེད་འདི། དེ་ནས་ཡིན་ན་མདོ་ཁམས་ས་ཆ་གི་དབྱངས་རྟ་མང་པོ་ཟིག་གཅིག་གྱུར་གི་ནང་གི་ནང་སྙིང་དེ་ལས་ད་ཁིར་གི་རྡུང་ལེན་གི་དབྱངས་རྟ་གི་རྣམ་པ་འདི་སྒྱུ་རྩལ་རྣམ་པ་འདི་ཡན་ལག་འདི་རྗེས་སུ། ཨ་ཁུ་པདྨ། ང་རང་གི་ཟིག་གེ་ཟིག་བརྩེ་འདང་ཆེ་བའི་གྲོགས་པོ་ས་ཆ་ཐག་རིང་ང་བུད་སོང་བས་དེ་དྲན་རྟེན་ཟིག་གོ་ན་འདྲ། ད་མ་ཡི་གེ་ཟིག་གི་གང་ཚ་བའི་ད་ལས་ང་ཁིར་གེ་བླངས་ནས་སྒྲ་ཐག་ཟིག་གི་ནང་བླངས་ཁིར་གེ་བསྐུར་རེ་ད་ཡིན། ད་དེ་བརྩམས་ཆོས་དེ་82ལོ་ཡིན་ད། རྡུང་ལེན་པ་དཔལ་མགོན་ནི་ཀན་ལྷོ་ཡུལ་ནས་སྐྱེས་ཤིང་འཚར་བ་ཡིན་ལ། སྨན་པའི་ལས་ཀ་ལ་འཇུས་ཏེ། འགྲོ་བའི་མི་འདོད་ནད་ཀྱི་སྡུག་བསྔལ་མཐའ་དག་སེལ་བར་བྲེལ་མྱོང་། ཞར་དང་ཞོར་དུ་སྒྱུ་རྩལ་འཁྲབ་སྟོན་གྱི་ལས་ཁུངས་སུ་ཞུགས་ནས། གླུ་ལེན་དང་བྲོ་གར་སོགས་ཀྱི་ཕྱོགས་ལ་འབྲེལ། འཇོན་ཐང་གང་ཡོད་ཀྱིས་འཁྲབ་སྟོན་གྱི་ཕྱོགས་ནས་ལོ་རེ་གཉིས་ཤིག་ལའང་འབད་པ་བྱས་མྱོང་། གུང་ཐང་བསྟན་པའི་དབང་ཕྱུག་ཚང་གིས་ཁོ་ལ་སྒྲ་སྙན་རྡུང་ལེན་གྱི་ཕྱོགས་ནས་མཛུབ་ཁྲིད་དང་དགོངས་གཞི་མང་དུ་བཏོན་མྱོང་ལ། མུ་མཐུད་དུ་འབད་པ་བྱ་དགོས་པའི་སྐུལ་མ་ཡང་མང་དུ་བགྱིས་མྱོང་བས། རྡུང་ལེན་པ་དཔལ་མགོན་གྱིས་བླ་མ་གུང་ཐང་ཚང་གི་གསུང་བཞིན་གླུ་ལེན་སྒྱུ་རྩལ་གྱི་སྐྱོན་བྲལ་ལས་ཀ་ལ་བརྩོན་པ་ཡུན་རིང་བྱས་ཤིང་། དཔེར་ན་ཁོའི་བརྩམས་ཆོས་ཡ་རེ་ལོ་དང་ཨ་མ་ལེ། ཤ་ཡི་མོ་ཤེ། ཨ་ཁུ་པདྨ་སོགས་ཚབ་མཚོན་གྱི་བརྩམས་ཆོས་ཀྱང་མང་དུ་བརྩམས། དེ་དག་ལས་ཀྱང་ཀུན་གྱིས་ཆེས་དགའ་བསུ་དང་ལེན་ཐོབ་པ་གཅིག་ནི། ཨ་ཁུ་པདྨ་ཞེས་པའི་སྒྲ་སྙན་རྡུང་ལེན་འདི་ཡིན། ད་ལྟའི་ཨ་ཁུ་པདྨ་འདི་ལེན་དགོས་ན་འདྲ་བོ། དེའི་སྔོན་ན་ངས་ལེན་རྒྱུ་ཁོང་རིག་གི་མདུན་ནས་ར་བླངས་ནི། དེ་མ་ཡིག་གི་རྩེ་ས་ཁྲོམ་ཆེན་འདྲ་དེ་མོ་ནས་བླངས་ནི། ད་རྒྱང་བསྒྲགས་ཁང་ང་ལེན་དུས་ན་ཀན་ལྷོ་རྒྱང་བསྒྲགས་ཁང་ཡིན་ན་བསམ་གི། དང་མ་ཀན་ལྷོ་རྒྱང་བསྒྲགས་ཁང་ང་གླུ་མང་ང་བླངས་དང་། མཚོ་སྔོན་རྒྱང་བསྒྲགས་ཁང་ར་མི་ལོ་མང་ང་གནང་དང་ད་ལྟ་དུ་འདི་ཉི་གདུགས་གི་སྔ་རབས་པ་རྒྱང་བསྒྲགས་ཁང་གི་སྔ་རབས་པ་དེ་རིགས་དེ་ཤེས་ནི་གི་བསྟན་འཛིན་རྒྱ་སྡེ་ནི་སྔོན་མ་སྦྱང་གོ་དེ་ད་དེ་ནམ་ཟིག་ག་འདི་ཧི་ལི་ཁིར་ག་སྐད་འབོད་བརྙན་ལམ་བཞག་ནི་དེ་ང་ཅང་གསལ་བོ་གསལ་བོ་ཟིག་མི་ཤེས་གི་ར། 80འི་ནང་ལོ་རབས་80འི་ནང་ཡིན། ད་རྫ་ནས་གར་སྟེགས་ཐོག་ཧུ་དུ་ད་ཁྱོད་མཚོ་སྔོན་བརྙན་འཕྲིན་ཁང་ར་རྒྱང་བསྒྲགས་ཁང་འདི་ལྷ་ན་ཁྱོད་རྨ་ཁུག་དང་པོ་ལྷན་འཛོམས། 2000ལོ་དེ། དེ་མོ་ཟིག་ད་2000ལོ་དེ་རྨ་ཁུག་དང་པོ་ལྷན་འཛོམས་དེ་ལས་དེའི་ཐོག་ནས་ད་ངས་སློབ་མ་ཆུང་ཆུང་ཟིག་ཆེད་ལས་ད་ཡི་གར་སྟེགས་ཐོག་ང་འབུད་གི་དང་པོ་ད་དེ་ཡིན་ཁ་ཡིན་ད། ངའི་དགེ་རྒན་སློབ་དཔོན་ཆེན་མོ་ཀླུ་གུང་ཐང་སྐུ་ཕྲེང་དྲུག་པ་ཚང་། ཁོང་རིགས་ད་དུང་ལན་གྲུ་ན་བཞུགས་འདུག་ང་ད་དུང་སྨན་པའི་སྨན་ཁང་ཆེན་པོ་ལན་གྲུ་གི་སློབ་ཆེན་གི་སྨན་ཁང་གཉིས་པ་དེའི་ནང་ན་འདི་དམར་ཁྲིད་ལས་གོ་ནི། ཟབ་སྦྱོང་ཡེད་གོ་ནི་དེ་སྐབས། ཁོང་རིགས་ཀྱི་འདི་ན་རེ་སོང་བས་ཁོང་རིགས་ཧོན་ད་སྒྲ་སྙན་རྡུང་ལེན་འདྲ་འདི་ཧོན་ད་མཁས་པ་ཆེན་པོ་རེད། དེའི་འཕྲོ་ཁོང་རིགས་མགུར་མང་གི་དབྱངས་མང་གི། ཁོང་རིགས་ཀྱི་མདུན་དུ་ཀ་སྐད་ཅན་ཟིག་ཡོད་དེ་ར་ང་གཉིས་དེའི་ང་རྩ་བའི་ངའི་བླངས་དེ་མོ་ཡིན། ངའི་སྒྲ་རྡུང་དེ་མོ་ཁོང་རིགས་ཧོན་ད་ཐུགས་མཉེས་ཀྱི་ཟིག་དེ་ཡི་ད་ཁྱོའི་རྡུང་སྟངས་འདི་འདི་ཤེས་རྡུང་། ཁྱོའི་སྔོན་གྱི་རྡུང་སྟངས་འདི་ཟིག་གི་ཟིག་མི་རིགས་གཞན་པ་ཟིག་གི་རྡུང་སྟངས་རེད། འདི་ཤེས་རྡུང་ཨ་སོ་བོད་ཀྱི་སྲོལ་རྒྱུན་གྱི་རྡུང་སྟངས་འདི་མོ་ཡིན་ནི་རེད། སྒྲ་སྙན་གྱི་རྡུང་སྟངས་ངོ་མ་བོ་དེ་ནས་ང་ཁྲིད་འདི། དེ་ཡི་ད་ཁོང་རིགས་ཀྱི་ཁྱོད་འདི་ཅིག་ཉན་སྤྱད་ཅིག་ཡིན་ཁ་རེད་བ། ཁྱོད་མཚོ་སྔོན་རྒྱང་བསྒྲགས་ཁང་གི་ནང་སོང་བ་ཅིག་ལོང་ར། འདི་བོད་ལ་ཕན་ཐོགས་ཆ་ཙིག་ན་དང་ཁྱོད་འདི་བསྐྱུར་མ་འཇོག་དག་སོང་། ཨ་ཁུ་པད་མ་གི་རྡུང་ལེན་འདི་ཐོག་འཛིན་གྱི་ན་85གི་ལོ་ཐོག་དང་བོ་སྒྲ་བླངས་ནི་ཟིག་རེད། དེའི་སྐབས་དེ་ཡིན་གྱི་ན་མཚོ་སྔོན་བོད་སྐད་རླུང་འཕྲིན་གི་རྒན་རྡོ་རྗེ་རིན་ཆེན་དང་ངེད་གཉིས་ཀ་སོང་ནི་ནས། དེ་ནས་ཧ་ར་ཀན་ལྷོ་སོང་ད་དང་ཀན་ལྷོ་རྒྱང་རླུང་འཕྲིན་ཁང་གི་འདི་སྒྲ་ལེན་ཁང་ནང་ནས་ད་ཐོག་དང་བོ་ད་ཨ་ཁུ་པད་མ་འདི་སྒྲ་བླངས་ཟིག་དེའི་སྐབས་དེ་སྒྲ་ལེན་གོ་ཁྲི་ཨ་ཁུ་པད་མ་འདི་ཐོག་འདི་ཡིན་གྱི་ན་ཡང་གཞན་དང་མི་འདྲ་ནི་ཟིག་བོ་ནི་ཅིག་མ་སྐབས་དེ་ཐོག་དེ་ད་ཐོག་དང་བོ་ཇི་ལྟར་བོ་མི་གི་རང་སྤྲོད་ལས་དེ་དང་ངས་ཨ་ཁུ་པད་མ་འདི་སྒྲ་བླངས་གཏོང་ནི་ཁུ་གི་ད། སེམས་ཅན་དེ་གི་ད་ཞིག་ཨ་ཁུ་པད་མ་འདི་ད་ཞིག་རྡུང་ལེན་ཡག་པ་ཟིག་ག་བརྩི་ཡོད་གི། སྤྱིར་གི་ཨ་ཁུ་པད་མ་འདི་ཐོག་འདི་རྡུང་ལེན་འདི་སྒྲ་བླངས་ནོ་གཞུག་ནས་ད་ཨ་ཆུ་སྒྲ་སྙན་རྡུང་ལེན་འདི་ཐོག་འདི་ཆི་ཟིག་གོ་ནི་རེད། གི་རྩ་བ་ཚུགས་སོང་ཟིག་ན་ཧ་ཆེ་དེ་གི་བཤད་བཏང་ན་ཆོག་གི། ཨ་ཁུ་པད་མ་ཞེས་པའི་སྒྲ་སྙན་རྡུང་ལེན་འདི་ནི་ལོ་རབས་80འི་ནང་ལ་མཚོ་སྔོན་བོད་སྐད་རླུང་འཕྲིན་གྱི་ལས་བཟོ་བ་རེ་འགའ་ཀན་ལྷོ་ས་ཁུལ་ལ་སོང་ཞིང་། གནས་དེ་ནས་སྒྲ་ལེན་བྱས་པ་ཡིན། རྗེས་སུ་མཚོ་སྔོན་བོད་སྐད་རླུང་འཕྲིན་ལས་རྒྱ་ཆེའི་ཉན་མཁན་ཁྲི་སྟོང་གི་སྙན་ལམ་དུ་བཏང་ལ། བརྩམས་ཆོས་འདི་ཕྱི་ལ་བསྒྲགས་པ་དང་ཉན་མཁན་མང་པོས་ཡིག་འཕྲིན་དང་ངག་འཕྲིན་གཉིས་ཆ་ནས་དགའ་བསུ་ཚད་མེད་ཅིག་བྱས། དེ་བས་མཚོ་སྔོན་བོད་སྐད་རླུང་འཕྲིན་ལས་ཉན་མཁན་མང་བོའི་རེ་བ་དང་འདོད་མོས་ལྟར་ཡང་དང་ཡང་དུ་བསྐྱར་གཏོང་གིས་འདོད་བློ་སྐོང་བའི་རླུང་འཕྲིན་གྱི་སྒོ་འཕར་རིང་དུ་ཕྱེས། དེ་རུ་ཅང་གི་ད་ནང་ཨ་ཇུ་ནི་མདོ་སྨད་གི་རྡུང་ལེན་གི་ནང་ར་ད་དཔེ་འཇོག་བཞིན་ན་ཅིག་རྣམ་ཐར་གི་དབྱངས་རྟ་ཟེར་གྱི་འདྲ་འདྲ། དཔེ་འཇོག་བཞིན་ན་ཅིག་མགུར་དབྱངས་ཟེར་གྱི་འདྲ་འདྲ། ད་ཅིག་བླ་བྲང་ས་ཆ་གི་གར་ཟེར་གྱི་འདྲ་འདྲ། ཡང་དེ་གི་ཧན་ཆད་ནས་དམངས་ཁྲོད་ན་བོད་གི་ལོ་རྒྱུས་ཆེ་རིང་ནོ་གི་དམངས་གླུ་མང་པོ་གི་ཧ་ནི་ད་བོ་ཁམས་ཕྱོགས་གི་ན་འབའ་གཞས་འདི་ཡང་ན་མང་བོ་གི་རྣམ་པ་མང་ཟིག་ཐོན་འདུག་དེ་མོ་ཟིག་ནོ་ཅང་གི་ད་དཔེ་འཇོག་བཞིན་ན་ད་གསུང་བརྡ་གི་ལོ་ལྟ་བུ། ད་འདི་ཨ་མ་ལེ་ལྟ་བུ། དེ་ད་ཨ་ཁུ་པད་མ་ལྟ་བུ་ཡིན་གྱི་ན་ད་ཁི་ཆོ་ཚང་མ་ཡང་དེ་གི་ཁྱབ་ཆེ་ཡོད་ནོ། དེ་ད་ཁི་ཆོ་གི་དབྱངས་རྟ་ཅིག་ད་བར་དེ་ཡིན་གྱི་ན་ཅིག་དབྱངས་རྟ་གི་ནང་ནས་ར་བཟོ་རྡུང་ལེན་གི་ཆ་ནས་ཡིན་གྱི་ན་ ད་བརྩམས་ཆོས་ནང་ནས་མང་པོ་འགྱུར་ལྡོག་བྱུང་གི་འདུག་གི་རེད། ད་དེ་ཡིན་གྱི་ན་ད་སྔོན་ཆད་གི་ཁུ་གི་ཨ་ཟོ་ཨ་མདོ་རྡུང་ལེན་གི་ཁྱད་ཆོས་གི་ནང་སྙིང་དེ་མ་འགྱུར་ར་སྡོད་ནོ་གི་དེ་གི་ཁྱད་ཆོས་ད་ནང་ནས་གསལ་བོ་མཚོན་ཐུབ་གི་ཡོད། ནང་སྒོས་སུ་ནང་ནས་འབའ་གཞས་གི་དབྱངས་རྟ་འདི་ཧ་ཅང་ཞིག་གི་ནང་ནས་ཞིག་གི་འབུར་དུ་ནང་གི་ཐོན་ཡོད་ག། ཨ་ཁུ་པད་མ་ལྟ་བུ་མཚོན་གྱི་ན། ད་ཞིག་གི་བོད་ཁམས་ཡོངས་ནས་ཞིག་གི་དར་ཁྱབ་ཆེ། ད་རྒན་དར་གཞོན་གསུམ་ཐམས་ཅད་གི་ཡིན་གྱི་ན་ད་མི་ཤེས་ཟིག་མེད་གི། དེ་མོ་གི་དར་ཁྱབ་སོང་ནོ་གི་འདི་མོ་གི་དབྱངས་རྟ་ཟིག་རེད། ད་དབྱངས་རྟ་འདི་ལྟ་བུ་མཚོན་གྱི་ན། ད་ཁུར་ག་ཡིན་གྱི་ན་ད། ཁུར་གི་འགྱུར་ཁུག་ལ་འགྱུར་རྟ་འདི་ཐོག་ལ་ག་ནས་ཡིན་གྱི་ན་ད་ཧ་ཅང་ཆི་ཟིག་གོ་ནི་རེད་ད། སྟབས་བདེ་ནི། ད་ཅིག་ཅིག་སླ་མོ་ཡང་མོ་ཡིན་ནི། དེ་འཕྲོ་ད་ཁུར་ག་ཡིན་གྱི་ན། ཚིག་སྣ་ཚིག་རྐང་གི་ལ་ཀ་ནི་ལ་ཧ་ཅང་དུ་མོ་ཛ་དྲག་མིན་ཆི་ཟིག་གོ་ནི་ར་ད་མིན་ནི། སྟབས་བདེ། གོ་བདེ། ད་འདི་མོ་ཟིག། ད་སུ་དེའི་ཁ་བར་དེ་ཆུ་རྡུང་ལེན་འདི་དར་ཁྱབ་ཆེ་ནོ་དེ་གཅིག་ན་རྒྱང་བསྒྲགས་ཁང་འདིའི་དྲིན་རེད། ཀུན་གི་སྙན་ལམ་བཞག་ཀུན་པོ་གཅིག་དགའ། ད་དེ་ཆུ་ད་ར་ནང་ཀིར་ནང་རྫ་མགོ་རི་མགོ་ད་ཁྱིམ་ཚང་ལ་ལོང་ན་ལྕགས་གོ་ནི་རེད། ཁྲོམ་ཆེན་རིག་རིག་ཚོང་ར་རིག་རིག་ན་ཆེན་དེ་ན་རྡུང་ལེན་ལ་ལྕགས་གོ་ནི་རེད། དེ་མོ་ད་ཅིག་ཀུན་པོ་སྣ་ལམ་ཅིག་ཡག་ལྡང་ནས་རྐྱེན་དེ་རེད། དེ་ཞིག་ན་སྲོག་ན་འདྲ་བོ་བཟུང་ཐུབ་བཏང་ནི་ད་གི་རེད། ད་ཨ་ཁུ་པད་མའི་དབྱངས་རྟ་ར། སྲོག་ཟིན་དང་། ཨ་ཁུ་པད་མ་ཡི་དགུ་དུང་དཀར་དུང་གི་སྐེ་རྒྱན་ཅན་ཉ་རི་ལུ། ཡར་འཕུར་ན་དགུང་གི་རྒྱལ་མཚན་ཟིག་རེད། ཨ་ཁུ་པད་མ་ཡི་མར་བ་ན་བྲག་རི། དེ་ནས་གཞན་ག་ཨ་ཁུ་པད་མ་ད་བར་དུ་ཡིན་ན་ཕལ་ཆེར་ལོ་ངོ་30 ནས་40 དེ་མོ་ཟིག་འགོར་སོང་ཟིག། ཨ་ཁུ་པད་མ་གི་དབྱངས་རྟ་འདི་འདྲའི་བསྡད་དང་ཟིག། ཨ་ཁུ་པད་མ་ཡང་ལེན་སྟངས་རྣམ་པ་སྣ་ཚོགས་བྱུང་ཟིག། དེ་བྱུང་དོན་ནི་ཡིན་ན་ཨ་ཆོ་དཔེ་འཇོག་བྱས་ན་ད་མདོ་སྨད་གི་རྡུང་ལེན་ཡིན་ན་ར་ད་བར་དུ་ཡིན་ན་དཔེ་འཇོག་བྱས་ན་སྐབས་བདུན་པ་གི་སྐབས་ཀྱི་ཆོ་སྒྲ་སྙན་རྡུང་ལེན་འགྲན་བསྡུར་ལྟ་བུ་ཡིན་ན་ར། དེ་ནང་ནས་ར་ད་ཅིག་རོལ་ཚོགས་ལ་ནང་འདྲེས་གི་ཞིག། དེང་རབས་གི་རོལ་ཆས་ནང་འདྲེས་གི་ཞིག། ཁུར་གི་དེ་འདྲེས་ན་ར་ཁུར་གི་དབྱངས་རྟ་གི་ཆ་ཆེན་འགྱུར་དགོས་ནི་མ་རེད། ཨོ་ཀ། འགྱུར་དགོས་ནི་མ་རེད། དཔེ་འཇོག་བྱས་ན་ཨ་ཁུ་པད་མ་ལྟ་བུ་གི་དབྱངས་རྟ་འདི་ཡིན་ན་ར་ངས་བཤད་གོ་ནོ་སྔོན་ཆད་གི་ཁུར་གི་རྡུང་ལེན་གི་མདོ་སྨད་གི་རྡུང་ལེན་གི་སྒྱུ་རྩལ་གི་ཆ་ཆེན་འདི་ཞིག་གི་འབུར་དུ་ཐོན་ནོ་ཅན་གི་ལེན་སྟངས་ཆི་མོ་བསྒྱུར་ན་ར་ཁུར་གི་རྡུང་ལེན་གི་ཆ་ཆེན་དེ་ནང་ནས་སྲོག་ཤིང་དེ་བས་གི་འགྱུར་དགོས་མེད་ཀ། ཆི་མོ་བཤད་དང་རྩོམ་པ་བ་ཟིག་གི་བརྩམས་སྟངས་ཟིག་ཁུར་གི་ཆ་ཚང་བོ་བསྐྱར་ལེན་ཡིན་ན་དེ་ཕོ་མོ་གང་གི་བླངས་ན་ཆེ་མ་ཆུང་གསུམ་སུས་བླངས་རུང་དེ་བཟང་ཉམས་དེ་མེད་གི། དེ་ཀུན་པོ་དགའ་དང་ན་ཀུན་པོ་རྣ་ལམ་ཡག་དང་ན། རོལ་ཆས་རྣམ་པ་སྣ་ཚོགས་ཀྱི་རམ་འདེགས་ཡིན་ན་དེ་སྐྱོན་ཡོད་ནི་མ་རེད། དེར་དབྱངས་ཀྱི་ཁུར་གི་དབྱངས་ཡིག་དང་མཐུན་པ་ཡི་ཁུར་གི་སྔོན་གྱི་ཇི་མ་ཇི་བཞིན་ཡི་ལེན་གྱི་ན་འགྲིག་ད་བ་ཁི་རྣམས་འདི་དེ་ཁ་སྣོན་འདྲ་དེ་དབྱངས་ལྷག་མ་འདྲ་བ་ར་སྦྱར་ནོ་དེ་ཅིག་གཡོག་པ་ཟིག་མ་རེད་དེ། སྒྲ་སྙན་རྡུང་ལེན་པ་དཔལ་མགོན་ལགས་ཀྱིས་མི་ཚེའི་སྨད་དང་དབྱངས་ལ་ཕུལ་བའི་གོ་རིམ་ཁྲོད། སློབ་མའང་རྡུང་ལེན་པ་བདུད་བྷེ་སོགས་མང་དུ་བསྐྱངས་ལ། ད་ནི་ངོ་སྐྱེར་འཚོ་བའི་རོ་བྲོ་བརྒྱུད་དེ་གསོ་བྱེད་སྨན་གྱི་ལས་གནས་ནས་རྒན་ཡོལ་བྱས་ཡོད། ད་ལྟ་ཁོང་ནི་བསང་ཆུ་རྫོང་ཐོག་ཏུ་ཁྱིམ་གཞིས་ཆགས་ཤིང་བྲེལ་ཟིང་ཆེ་བའི་སྨན་པའི་ལས་རྐང་ནས་བུད་པར་བརྟེན། འཇམ་ལ་འཇགས་པའི་འཚོ་བའི་ཐག་སྣེར་འཇུས་ཏེ་སྐབས་ལ་ལར་འཕེན་འཕང་སྤོ་ལོ་རྩེ་བ་དང་། ཚོང་ར་ཁྲོམ་ར་ཉུལ་བ་སོགས་ལྷོད་ལྷོད་ཀྱི་འཚོ་བ་ཞིག་ལ་གཞི་རྐང་ཚུགས་ཀྱང་། སྙན་འཇེབས་དབྱངས་ལ་དགྱེས་པའི་ཨ་མདོའི་སྒྲ་སྙན་རྡུང་ལེན་གྱི་ཆ་ལ་ད་དུང་ཡང་ཆད་པ་མེད་པ་མཐུད་པ་མཐར་ཐུག་གིས་མི་རབས་རྗེས་མའི་སློབ་མ་ཡང་མང་དུ་སྐྱོང་མུས་སུ་གདའ། ད་ནང་གི་སྒྲ་སྙན་ད་ནང་གི་ཆུ་ཚོད་གཅིག་ཏུ་འདུག། ཇི་སྐད་དུ། ཀུན་ལ་དགའ་བ་རོལ་མོ་ཞེས་པ་ལྟར། རྡུང་ལེན་པ་དཔལ་མགོན་ལགས་ཀྱིས་མི་ཚེའི་སྨད་ཀྱི་ཆ་ལའང་སྙན་འཇེབས་ཀྱི་གདངས་དབྱངས་དང་འབྲལ་མེད་ཀྱིས་འབངས་མི་སེར་གྱི་ཤ་རུས་ཁྲག་གསུམ་ལ་མཐུན་པའི་ཚིག་འཚོལ་བ་དང་རྒྱུད་དཀྲོལ་བ། གླིང་བུ་འབུད་པ་སོགས་ནི་སེམས་དང་འཚོ་བའི་ཁ་ཕྱོགས་ཡག་ཤོས་ཤིག་ཏུ་དགོངས་ཡོད་པར་མ་ཟད། ད་དུང་ཡང་ང་ཚོ་དང་ཁ་ཐག་ཆེས་ཉེ་བའི་ཟུར་ངོས་ཤིག་དེད་དེ། སྒྱུ་རྩལ་གྱི་གློག་ཞགས་ཕྲ་མོ་དེ་ཀུན་གྱི་སེམས་ངོགས་སུ་འབབ་ཅི་ཐུབ་བྱ་མུས་ཡོད།